བཀྲ་ཤིས་བདེ་ལེགས། ཨ་ནི་welcome back to our Pempo Tibetan family. ཨ་ནི་ད་རིང་ང་ད་དེ་ཀུན་ཕན་ལ་གཅིག་འགྲོ་བསྡད་ཡོད། ཨ་ནི་འགྲོ་དགོས་ཡ་གི་རྒྱུ་མཚན་དེ་ག་ཡིན་ལབ་ན། ད་རིན་ཆེན་ཡོད། རིན་ཆེན་ཁོ་རང་ད་ཁོ་རང་ཀོན་ཕི་ཌེན་སི་འདྲ་བོ་ཞིག་སླེབས་འདུག་ར། ཨ་ནི་ད་ཀུན་ཕན་ལ་བསྡད་ཀྱི་མེད། ད་དེ་ནས་མར་ཐོན་ཁོ་རང་ལས་ཀ་འདྲ་བོ་བྱེད་ཡ་ག་ཅིག་ད་དེ་འདྲས་ཅིག་བསམ་བློ་འདྲ་བོ་ཡོད་རྒྱུ་འདྲ་བོ་ཞིག་རེད་འདུག་ར། ཨ་ནི་འདི་ང་ལ་ངའི་ཨུ་ཚུགས་རྒྱག་ཡིན། ད་སྐམ་ཚེ་སྐམ་ཉུང་མཐའ་ལ་ད་ཌུ་རེ་ཤན་འདི་ད་ཀམ་པི་ལིཊ་བསྡད་ལ་ཡིན་པ། ད་ནས་ད་ཁོ་རང་དུང་གི་ལས་འདུག་ར། ཨ་ནི་ད་ཨུ་ཚུགས་ཞུ་ཞུ་ནི་རྒྱག་ཡ་མི་འདུག་ཁ་ཆེ་ན་ཁོ་རང་ཡང་བུ་ཆུང་ཆུང་མ་ར། འོ་འདི་སོང་ཙང་ད་ད་རིང་ཐོན་ཡར་འདུག་ར། ཨ་ནི་ང་གར་ཌེན་སོང་ཙང་ཨ་ནི་ཁོ་རང་ལ་དེ་སའིན་རྒྱག་དགོས་ར། འོ་དེ་སའིན་རྒྱག་འགྲོ་དེ་ཡོད་ས། ད་དེ་མ་འགྲོ་ར། ཨ་ནི་ཕ་ཀུན་ཕན་ལ་སླེབས་ར། ཨ་ནི་ཏུང་གུ་ཏུང་གུ་ཕྱིན་གོ། ད་དེ་ཀུན་ཕན་ལམ་ཁ་དེ་ད་དེ་ནི་མ་འགྲོ་དེ་ཡོད། ད་དེ་ནི་ཕ་དུས་འགྲོ་ན་སྣེ་ལེན་ཁང་སླེབས་གོ་རེད་ཡ། ད་སོ་ག་སློབ་གྲྭ་དེ་དོ། སོ་ག་སློབ་གྲྭ། ད་འདི་ནི་ཕ་ད་དེ་ཁོ་ཚོ་ལས་བྱེད་སོ་ག་སློབ་གྲྭ་དང་དེ་ཚོ་ལས་བྱེད་ཇ་འཐུང་ས་ཡོད་ན་མེད་ན་ད་དེ། འོ་དེ་འདྲ་འགྲོ་བསྡད་འདུག་ད་དེ་ཀུན་ཕན་དེ་སྣེ་ལེན་ཁང་འདུག་དོ། སྣེ་ལེན་ཁང་དེ་ཀུན་ཕན་རི་ཧེབ་སེན་ཊར། འོ་ཡ། ལམ་ཁ་དེ་ནས་ཡང་ཚང་མ་ལུག་སྐྱོར་ད་འགྲོ་དེ་ཀུན་ཕན་འགྲམ་ན་སླེབས་འགྲོ་འདུག་ད་ཀུན་ཕན་སླེབས་ར་སྟོན་འོ་ར། དེ་སྣེ་ལེན་ཁང་འདུག་ད་དེ་འདྲའི་ཟེར་ད་ཁོ་རང་གི་འགྲོ་གི་འགྲོ་ཡ་གི་འདོད་པ་ཆེན་པོ་འདུག་ར། ཨ་ནི་ཁོ་རང་ཡིན་ནའི་ད་མ་འོངས་པ་ད་གཏོང་གི་མེད་ལབ་ལབ་ཡི་འགྲོ། ཡིན་ནའི་ད་ཁོ་རང་མཉམ་པོ་ཁ་ཐུག་སྐད་ཆ་བཤད་ར། ཨ་ནི་ཚང་མ་འོང་དུས་གཟིགས་རོགས་གནང་། ད་དེ་ནི་ཕར་འགྲོ་ཡ་རེད། དེ་ཀུན་ཕན་རི་ཀ་ཝ་རི་སེན་ཊར། ད་ལམ་ཁ་དེ་འདྲ་རེད། འོ་ཚང་མ་ཞིང་ཁ་རེད་དོ། གཡས་གཡོན་ཚང་མ་རེད། ཨ་ནི་ད་ང་ཚོ་འཕན་པོ་ཊི་བེ་ཊན་ཕེ་མི་ལི་གི་བརྙན་ཐུང་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ར། ད་ད་རིང་ང་འདི་ལ་སླེབས་དགོས་ཀྱི་རྒྱུ་མཚན་དེ་ངེད་ཀྱི་ངེད་ལ་ལམ་ཁ་ན་ཡོང་དུས་ལབ་ཚར་ཡིན་ར། ད་རིང་སླེབས་དགོས་ཀྱི་རྒྱུ་མཚན་དེ་ད་ད་ནང་དགོན་སྡེ་གཅིག་ལབ་པ་ན། ཨ་ནི་རིན་ཆེན་ཁོ་རང་ཁ་སང་ནས་ད་ང་འདི་ངེད་དོ་ལ་ཏིས་ཏིས་དོ་ལ་སླེབས་དུས་ཁོ་རང་ཟླ་བ་གསུམ་ཚང་ན་འགྲོ་གི་ལབ་ལབ་ར། འདི་ཁོ་རང་གིས་ཟླ་བ་གསུམ་ནང་ད་ང་འགྲིག་སོང་། ཨ་ནི་ང་རང་ད་གཙང་མ་བསྡད་ཡ་ག་ཅིག་ཀོན་ཕི་ཌེན་སི་ཡོད་ལབ་སོང་ར། ངེད་ཀྱིས་ནས་ད་རེ་བ་འདྲ་བོ་བྱས། ཨ་ནི་ཁོ་རང་མུ་མཐུད་ནས་ཟླ་བ་ལྔ་ད་ཉུང་མཐའ་ལ་བསྡད་ན་ཡག་པོ་རེད་ལབ་ནས་ལབ་ཡིན། ཁ་ཆེ་ལབ་ན་འདི་ཁོ་རང་དེ་ལ་དེ་ངེད་ལ་དཀའ་ངལ་ཅིག་འཕྲད་ནས་དེ་ལ་ཁྲིད་སླེབས་དུས་ད་ང་ཚོ་གི་ངེད་ཀྱི་འདྲ་བོ་བརྙན་ཐུང་འདི་བརྒྱུད་ནས་ཨ་ནི་ད་མི་མང་ལ་རོགས་རམ་སློང་རྒྱུ་ར། ཨ་ནི་རོགས་རམ་ད་བྱེད་མཁན་དེ་ཚོ་གི་རེ་བ་འདི་ག་རང་ར། ད་ཚོ་ཁོ་ལ་ཉུང་མཐའ་ལ་ཟླ་བ་ལྔ་བཞག་རོགས་བྱེད་ལབ་ནས་ང་ལ་མི་མང་པོ་གིས་ལབ་སོང་ར། ཉུང་མཐའ་ལ་ཟླ་བ་ལྔ། ཨ་ནི་ད་འདོད་བྱུང་ན་ད་ལོ་གཅིག་དེ་འདྲ་བཞག་འགྲོ་ན་བཞག་ཐུབ་ན། ཨ་ནི་ཁོ་རང་ལ་ག་རེ་རོགས་པ་བྱེད་དགོས་ནས་ཁོ་རང་ཚོས་བྱེད་ཀྱི་ལབ་ནས་རྦད་ཁོ་ར་དང་བླངས་ཐོན་མཁན་དེ་འདྲ་མང་པོ་བྱུང་སོང་ར། ཨ་ནི་ཡིན་པ་ཡིན་ནའི་ད་ཁོ་རང་ཡང་གཅིག་ལས་ཀ་དང་ཨ་ནི་ད་ལྟ་དངུལ་བུ་ལོན་ཡོད་ལབ་ཡོད་འདུག་ར། འོ་འདི་རྐྱེན་པས་ཨ་ནི་ཁོ་རང་ད་ཐོན་ཡ་ཡིན་ལབ་ཡོད་འདུག་ཨ་ནི་ད་ཨུ་ཚུགས་ཞུ་ཞུ་ནི་རྒྱག་ཡ་མི་འདུག་ཁོ་རང་ཡི་སྤུ་གུ་ཆུང་ཆུང་མ་རེད་ར། ད་ང་ལས་ལོ་ཆེ་རེད་ར། སོང་ཙང་ཨ་ནི་ང་ཡི་ཨུ་ཚུགས་ཞུ་ཞུ་རྒྱག་ཐུབ་མ་སོང་། ད་རེ་བ་ད་འདི་ག་རང་རེད། ང་ད་ང་ཚོ་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་དང་ཁོ་རང་གི་ད་ངོ་ཤེས་མཁན་དང་གྲོགས་པོ་གྲོགས་མོ་ད་ཡག་ག་བསམ་བློ་ཡག་ག་ཕྱོགས་ནས་བཏང་མཁན། ཁོ་རང་ལ་ཕན་པའི་ཅིག་བསམ་བློ་བཏང་མཁན་དེ་ཚོ་གི་རེ་བ་ད་འདི་ག་རང་རེད་ར། ད་ཁོ་རང་གང་མང་མང་བསྡད་རོགས་བྱེད་ན་བསམ་གོ། ཨ་ནི་ཡིན་པ་ཡིན་ནའི་ད་ཁོ་རང་གི་མཐའ་མ་ཐག་གཅོད་འདི་ག་རང་རེད་འདུག་ཁོ་རང་ད་ཟླ་བ་གསུམ་ནང་ད་ང་ཡག་པོ་བསྡད་ཀྱི་ཡིན་ཟེར་རོ། ཨ་འདྲ་ལབ་ཀྱི་འདུག་ཨ་ནི་འདི་ག་རང་ལ་ད་ཡིད་ཆེས་བྱས་ནས་ད་ད་རིང་ང་དེ་ལ་ཚུར་སླེབས། ཨ་ནི་འདི་ལ་ཁོ་རང་གི་གའི་ཌེན་སི་ང་ཡིན་ཙང་ཨ་ནི་མ་ཐོན་སྔོན་ལ་ངས་ཀྱི་སའིན་འདི་དགོས་རེད་ཡོ། སའིན་འདི་རྒྱ་གར་ལེན་ཡིན་རོ། ཨ་ནི་འོ་འདི་འདྲ་སླེབས། ཨ་ནི་ད་ལྟ་བ་ད་གཙོ་བོ་འདི་ད་དེ་རིན་ཆེན་ཁོ་རང་གི་ད་ཁོ་རང་འདི་ནང་ལ་བསྡད་ནས་ཨ་ནི་ག་ཚོར་བ་འདི་ད་ཨ་ནི་ཁྱོད་རང་ད་མ་ཐོན་ནས་རོ། ཨ་ནི་ཁྱོད་རང་གཙང་མ་ག་འདྲས་ ད་བསྡད་ཐུབ་ཡ་ཡིན་མེད་བརྗོད་ར། འོ་འདི་ཅིག་བཤད་དང་མི་མང་ལ་ཁྱོད་རང་ལ་སེམས་ཁྲལ་ཡོད་ངེས་རེད་ཟེར། འོ་ཚང་མ་ལ་ནི་བཀྲ་ཤིས་བདེ་ལེགས། ནི་ད་ལྟ་ད་ང་དེ་བསྡད་ནས་ཟླ་བ་3་དང་ཉི་མ་17་ཙམ་འགྲོ་སོང་། ནི་ཚང་མ་ལ་ཐུགས་རྗེ་གནང་། སྦྱིན་བདག་དེ་ངས་ནི་སེམས་ཤུགས་ཅིག་སྤྲད་མཁན་ནི་རོགས་པ་བྱེད་པ་བཀའ་དྲིན་ཆེ། ནི་སྤྱིར་བཏང་ནི་ད་ཟླ་བ་3་ལ་ཡིན་ཟླ་བ་5་ཙམ་བསྡད་དགོས་འདུག་ང་རང་ཟླ་བ་3་ལ་ནི་དེ་གཟུགས་པོ་གསོ་ཡ་དང་ནི་དེ་སེམས་ཀྱི་ནི་བྱས་དང་ད་ག་ལབ་དགོས་རེད། སློབ་སྦྱོང་འདྲ་བོ་ན་རེད། ད་ག་རེ་ཡིན་ན་ཨ་རག་དང་ག་རེ་སྤྱི་དོན་ཚང་མ་ཡིན་ནས་ཚང་མ་ཉམས་མྱོང་འདྲ་བོ་ཡག་པོ་རག་སོང་གོང་འཕེལ་ལ། འདི་བྱས་ནས་གོང་འཕེལ་ལ་ཐུགས་རྗེ་ཆེ་ལབ་ཡ་ཡིན། ད་ལྟ་མར་འགྲོ་ཡ་ཡིན་རྒན་ལགས་འགྲམ་ལ། ད་ལྟ་ནི་བབ་ཐོག་གི་རོགས་པ་བྱེད་པ་ནི་ཐུགས་རྗེ་ཆེ་ལབ་ཡ་ཡིན། ནས་ད་ད་ལྟ་ང་རང་སྤྱིར་བཏང་མར་ཐོན་ཡ་འདི་གང་ལབ་ན་ད་རི་ཀ་ཝ་རི་འདྲ་བོ་འདི་ན་ཟླ་བ་3་ཙམ་ལ་འདི་འགྲིག་འགྲོ་ངེས་འདྲ་བོ་བྱས་སོང་། འདི་ནས་མར་ཐོན་ནས་གང་ལབ་ན་ང་རང་སྤྱིར་བཏང་ནས་སྔོན་མ་ལས་ཀ་བྱེད་རྒྱུ་བྱེད་རོགས། འདི་གས་ནི་མི་ལ་བུ་ལོན་སྤྲད་འདྲ་ཡོད། འོ་འདི་གས་ནི་འདི་ཚོ་མར་སོན་དགོས་བསམ་སོང་། གང་ལབ་ན་འདི་ཚོ་མ་སྤྲད་ན་ནི་སེམས་པ་སྐྱིད་པོ་མེད་རྒྱུ་འདྲ་བོ་བྱས་ནི་དེ་སེམས་ལ་དངངས་སྐྲག་ལེན་ངེས་འདྲ་བོ་དང་ནི་ག་ལབ་དགོས་རེད། སེམས་ཁྲལ་འདྲ་བོ་འདི་མང་པོ་འདི་བྱེད་ཀྱི་འདུག་འདི་གི་གཉིད་ཡང་མ་ཁུག་འོ་དེ་འདྲ་བྱས་ནས་ནི་ད་ལྟ་ད་ཁོང་ཚོ་ལ་ཡ་ད་ཁོང་ཚོ་གི་ད་བུ་ལོན་ཡོད་མཁན་ཚོ་ནི་ག་ཡང་མ་རེད། མཇུག་ལ་རག་དུས་ནི་ག་ལེ་ག་ལེ་སྤྲད་ལ་སོགས་འདི་སེམས་པ་ལྷོད་ཤིང་ལྷོད་ཤིང་འདྲ་བོ་ཆགས་སོང་། ཚང་མ་རེ་བ་རྒྱབ་སྐྱོར་བྱེད་པར་ཐུགས་རྗེ་གནང་། ཚང་མར་བཀའ་དྲིན་ཆེ། འོ་དེ་ར་ད་མ་བསྡད་ནི་ད་ཁྱོད་རང་ད་ཁྱོད་ནས་ཆང་རག་ལག་པ་འཆང་མ་ར། གོ་གོ་ད་ཆང་རག་དེ་སྤྱིར་བཏང་ནས་ད་རྒྱ་མི་འདུག་ག་ལ་ཅི་རེད་མིན་དེ་འདུག་གས། ད་ཆང་རག་དེ་འདུག་ག་འདུག་ཆང་རག་དེ་ག་ལ་གཟུགས་པོ་དཔེ་རྩ་མེད་བཏང་བཞག་གི་འདུག་རྒྱ་མི་ལ་ནི་ཁོས་དཔེ་མེ་མདའ་གཞུས་བསད་བཞག་གི་རེད་བ། དེ་ག་ང་རང་ཚོ་ལུང་པ་འཕྲོག་རེད། ཡིན་ནི་རྒྱ་མི་སྡུག་ཅག་ད་རེད། རྒྱ་མི་ལ་ན་རྒྱ་མི་མི་མང་སྡུག་ཅག་མ་རེད་མིན་གཞུང་འདི་ད་སྡུག་ཅག་རེད་བ། འོ་འདི་མེན་ད་གཞུང་འདི་རེད་དོ་བྱེད་མཁན་ཚང་མ། འདི་ང་རང་གི་ད་ང་རང་ད་ཨ་རག་འཐུང་མཁན་ལ་ད་འདྲ་འདྲ་བོ་དེ་དུག་ཆུ་འདི་ཆགས་ཀྱི་འདུག་དུག་ཆུ་གི་དེ་ནས་དཔེ་གཟུགས་པོ་རྩ་མེད་གཙང་རྐྱང་བཏང་བཞག་འདུག་ད་ལྟ་དེ་ལ་ཡོད་མཁན་མང་ཆེ་དུག་ཆུ་འདི་རེད། ང་རང་གི་ད་ད་ལྟ་དོན་འགྲོ་དུས་ཁོང་ཚོ་ལ་ཡིན་ད། ཁོང་ཚོ་གི་ལབ་གི་འདུག་ད་མར་ཐོན་ནས་ཡག་པོ་བསྡད། ཡག་པོ་བྱེད་ཡིན་འདྲ་ལབ་གི་འདུག་ང་རང་གི་ད་མར་ཐོན་ནས་སེམས་ཐག་རང་བཅད་ཡིན་ད། དུག་ཆུ་ལས་དེ་ལ་ནི་ཁ་སྐོར་ར་རྒྱག་ཡ་མེད། སྐྱུར་རྫས་རིགས་ག་རེ་ཡིན་ན་ད། ད་སྐྱུར་རྫས་རིགས་ལབ་དུས་ཚང་མ་ལ་འགྲོ་གི་རེད་བ། ད་ཕོ་བ་ཚང་མ་ལ། ད་ཕོ་བ་ནད་པ་ན་ད་ཨ་ཙར་ལ་འོ་བྱས་ནི་བི་ཡར་ཨ་རག་ཆང་། འོ་དེ་ཚང་མ་ལ་ད་དགོངས་པ་ཞུས་ཡིན། དེ་རིང་ནས་ད་རྩ་མེད་བཏང་ཡིན། ཚང་མ་ལ་ཐུགས་རྗེ་གནང་། འདི་ག་རང་ར། ལགས་འོང་། བོད་རྒྱལ་ལོ། ཨོ་དེ། ཨ་ནི་ད་ང་ཚོ་གི་ཚང་མ་གི་རེ་བ་འདི་ག་རང་ཡོད་ར། ད་ཁོ་རང་འོ་ན་ཁོ་རང་ཡག་པོ་བསྡད། ཨ་ནི་མ་འོངས་པ་ཀུན་ཕན་གི་ད་ཨེ་ནི་ཝར་སི་རི་སི་པོར་ཊི་ཌེ་ལ་ཡོད་ར། ཨ་ནི་རི་ཀ་ཝ་རི་ལོ་གཅིག་ཆགས་པའི་ཨ་ནི་ཁ་བཏགས་དེ་ཁོ་རང་ད་ནེག་སི་ཊི་ཡར་གོན་ཡ་ར། འོ་འདི་སླེབས་ཡ་ར། ད་འདི་ག་འགྲམ་ལ་ར་སི་པོར་ཊི་ཌེ་ལ། སོ་སོ་རི་ཀ་ཝ་རི་ད་ལོ་གཅིག་གཉིས་གསུམ་ད་ག་ཚོད་འགྲོ་ཡོད་ན་ར། ར་ར། འདི་ལ་ཅིག་ཆེ་བསྟོད་འགྲོ་བྱེད་སྐོར་དེ་ནས་ཀུན་ཕན་ནས་སི་པོར་ཊི་ཌེ་ལ་ཡ། ཨ་ནི་ང་ཚོ་འགྲོ་ཡོད་ན་གེ་སི་ཊི་ལ་སྐད་བཏང་གི་ཨིན་ཝའིཊ་བྱེད། འོ་འདི་དུས་སླེབས་ཡ་ར་ད། ཨ་ནི་འོ་འདི་འདི་ནང་བཞིན་ར་སོ་སོ་གི་ཡ་ཤུགས་རྒྱག་ཡ་ར་ད། ར་ར། གཙོ་བོ་དངོས་གནས་ཁོ་ར་ད་རང་ད་ལྟ་འདི་ནང་སླེབས་ནས་ཁྱོད་རང་དཀའ་ངལ་ཅིག་མཐོང་རེད་ར། རེད། དཀའ་ངལ་ཅིག་གཟུགས་པོ་ནང་ལ་དཀའ་ངལ་ཅིག་ཐོན་ཡོད་རེད་ར། ར་ར། ད་འདི་ལ་བསམ་བློ་བཏང་ནས་ར་ཆང་རག་དེ་རྩ་བ་ཉིད་ནས་ད་ཁ་མ་རྒྱག་ན་ཡག་པོ་ར། ང་ཚོ་གི་ཨ་ནི་ཁྱོད་རང་གིས་རྒྱག་གི་མེད་ལབ་ཀྱི་འདུག་ར། རེད། འདི་ག་རང་ལ་ཡིད་ཆེས་དང་རེ་བ་སྨོན་ལམ་འདི་ག་རང་ཡོད་ད། རེད། འདི་ག་རང་ཡིན་ད། རེད། འོ་ཡ། ཨ་ནི་ཐེང་ཀིའུ། འོ་ཐུགས་རྗེ་ཆེ། བོད་རྒྱལ་ལོ། ཡོ། ཚང་མ་ཡི་སི་ཡོད་ཤག་རེད། ད་རིན་ཆེན་གྱིས་ན་ཁོ་ཕ་ཟླ་བ་2་བྱས་ནས་ང་ལ་ད་ཟླ་བ་3་ཆ་ན་ཐོན་གྱི་ཡིན། ཨ་ནི་ཁོ་རང་ད་ལྟ་བུ་ལོན་དང་དེ་འདྲས་ཀྱི་དཀའ་ངལ་དང་དངངས་སྐྲག་འདུག་ལབ་ནས་འདི་ངས་ནས་ལབ་སོང་ར། ཨ་ནི་འདི་ལབ་པ་ནང་བཞིན་ངེད་ཀྱི་དང་པོ་དག་ལ་ཁོ་རང་ལ་ཡིན་ད་ཉུང་མཐའ་ལ་ཀོར་སི་གཅིག་ཀམ་པི་ལིཊ་བྱས་ན་ཡག་པོ་རེད་ལབ་ནས་ཁ་སང་འདི་བརྙན་ཐུང་ནང་ལོགས་ལ། ང་གཉིས་སྐད་ཆ་བཤད་དུས་ངས་ལབ་པ་ནང་བཞིན་ཁོ་རང་ལས་ལྡང་ཡིན་རོ། ཡིན་པ་ནི་ད་ཁོ་རང་གི་བརྒྱ་ཆ་100་འགྲོ་ཆེ་ཁོ་རང་གི་འདི་བྱས་ཀོན་ཕི་ཌེན་སི་གང་ལ་རོ། ཨ་ནི་ང་ཐོན་གི་ཡིན། ད་ང་རྩ་བ་ཉིད་ནས་གཏོང་གི་མེད། ཨ་ནི་ངས་འདི་མགོ་ཚོས་སོང་ཟེར་ལ་ར། ཨ་ནི་ཁོ་རང་ནས་གཟུགས་པོ་དང་ཚང་མ་ལ་བསམ་བློ་བཏང་ནས་ད་ང་རྩ་བ་ཉིད་ནས་གཏོང་གི་མེད་ལབ་སོང་ར། ཨ་ནི་ཡ་ཡ་ལན་པ་ཉེ་ཁྱོད་རང་ང་ཡི་ཞུ་ཞུ་ལབ་མི་འདུག་ཁོ་རང་གི་ཆེན་པོ་རེད་ར། ཨ་ནི་འོ་འདི་སོང་ཙང་ཞུ་ཞུ་ལབ་མི་འདུག་ད་ཡིན་ནའི་ལབ་དགོས་ཡ་དེ་ཚོ་སོ་སོ་གི་ལབ་ཡོད་ར། ཨ་ནི་འདིའི་རྗེས་ལ་ཁ་སང་བདུན་ཕྲག་གཅིག་སྔོན་ལ་རེད། ང་ལ་ཁ་པར་སླེབས་སོང་། ཁ་པར་ལ་ནི་མེ་སེན་ཇར་ནང་མེ་སེ་ཇི་སླེབས་འདུག་ར། ཨ་ནི་ནེག་སི་སན་ཌེ་ལ་ཁོ་རང་ཐོན་གྱི་ཡིན་ལབ་ནས་ཏ་རིག་31་མར་ཐོན་གྱི་ཡིན་ལབ་ནས་ཁོ་རང་གིས་ང་ལ་མེ་སེ་ཇི་སླེབས་སོང་ར། ཨ་ནི་ད་ང་གར་ཌེན་སི་ར་ཁོ་བ་ཅིག་གར་ཌེན་སི་ཡིན་དུས་མར་ཐོན་དུས་ཨ་ནི་སའིན་ངས་ཅིག་རྒྱག་དགོས་ར། འོ་འདི་བྱས་ན་ཁྱོད་རང་ཡོང་རོགས་བྱེད་ཨ་ལ། གཟའ་ཉི་མ་ལ་ཡོང་རོགས་བྱེད་ཨ་ལ་ཟེར་ར། ཨ་ནི་འགྲོ་ཡིན། གཟའ་ཉི་མ་ལ་འགྲོ། སའིན་རྒྱབ། ཨ་ནི་ཁོ་རང་ལབ་དགོས་འདུག་ཚང་མ་ལབ་ཡིན་ར། ད་གཙོ་བོ་ད་ཁོ་རང་ཐོན་ས་རེད། ཁོ་རང་གི་སེམས་ཐག་བཅད་ནས་ཆང་རག་ལ་ལག་པ་འཆང་གི་མེད་ལབ་ནས་ད་ཁོ་རང་ལ་ཁོ་རང་གི་དཀའ་ངལ་འདི་ཁོ་རང་གིས་མགོ་ཚོས་ཀྱི་ཡོད་ཙང་ད་ཁོ་རང་ཆང་རག་དེ་ལག་པ་འཆང་བ་ན་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་མེད་ཁོ་རང་གིས་ཡག་ཤོས་མགོ་ཚོས་ཀྱི་རེད་ར། འོ་འདི་སོང་ཙང་ཨ་ནི་ཞུ་ཞུ་བའི་ལབ་མི་འདུག་ཨ་ནི་ཁོ་རང་གིས་ད་རྩ་བ་ཉིད་ནས་དེ་འདྲས་ལག་པ་འཆང་གི་མེད་ལབ་ནས་ཁོ་རང་གིས་ལབ་སོང་ར། འདི་ལབ་པ་ནང་བཞིན་ར། ཨ་ནི་ཁོ་རང་གིས་ལབ་པ་ནང་བཞིན་ད་ངེད་ཀྱིས་འགྲིག་གི་རེད་ལབ་ནས་ང་སའིན་རྒྱག་ག་འགྲོ་ཡིན་ར། ཨ་ནི་ད་འདི་བྱས་ནས་ཁོ་རང་མར་ཐོན་ཚར། ད་གཙོ་བོ་འདི་ག་རེ་ལབ་ཡིན་ན་ད་ཁོ་ཁོར་ཡུག་ག་བ་ལ་བསྡད་ཡོད་ནས་ནོར་བུ་གླིང་ག་བསྡད་ཡོད་ནས་མེག་ལོར་བསྡད་ཡོད་ནས་ག་བ་ལ་བསྡད་ཡོད་ནས་ད་ཁོ་རང་གི་རོགས་པ་དང་གྲོགས་པོ་ཤ་ཚ་ཡོད་མཁན་དེ་འདྲ་ཡོད་ན་ར། ཨ་ནི་ཁོ་རང་ལ་འགྲམ་ལ་ཆང་རག་དེ་ཚོ་མ་བཏུང་ཡ་དེ་ངེད་ཀྱིས་དཔེ་མ་སྲིད་གལ་ཆེན་པོ་མཐོང་གི་འདུག་ར། ཨ་ནི་འདི་ནང་བཞིན་ཨ་ནི་ཁོ་རང་ལ་སློབ་གསོ་རྒྱག་ཡ། འོ་ད་ཁྱོད་རང་བཏུང་ཡ་ཡོད་མ་རེད་ད། ཨེ་འདྲས་ཅིག་སློབ་གསོ་ཡང་སེ་ཡང་སེ་རྒྱག་ཡ། ཁོ་རང་ལ་དྲན་གསོ་བསླང་ཡ། ཁོ་རང་ལ་འདི་དཀའ་ངལ་ཡོད་པ་དེ་དྲན་གསོ་བསླང་ཡ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་ར། ད་ཁོ་རང་གི་དཀའ་ངལ་དེ་ཆང་རག་གི་དཀའ་ངལ་ར། འོ་འདི་སོང་ཙང་ཨ་ནི་འདི་ཚོ་ད་ཉེ་འཁོར་ལ་ཨ་ནི་རོགས་པ་དང་གྲོགས་པོ་དང་དེ་འདྲས་ཡོད་མཁན་དེ་ཚོ་གིས་སློབ་གསོ་རྒྱག་ཡ་དང་ཨ་ནི་གཙོ་བོ་དེ་ཁོ་རང་གི་ཁོར་ཡུག་ཁོ་རང་གི་གཡས་གཡོན་ལ་ཨ་ནི་འདི་འདྲས་བེད་སྤྱོད་བཏང་མཁན་ཡོད་ན་ཨ་ནི་ཁོ་རང་གི་འགྲམ་གཡས་གཡོན་ལ་མ་བཏང་བ་བྱས་ཡང་སོ་སོ་དེ་ཐག་རིང་སུ་འགྲོ། ཨན་ཌར་སི་ཊེན་ཌི་བྱེད་ཡ་དེ་བསམ་ཤེས་བྱེད་ཡ་དེ་ར་གལ་ཆེན་པོ་དཔེ་མཐོང་གི་འདུག་ར། འོ་འདི་ག་རང་ཞུ་ཡ་ཡིན། ཨ་ནི་ང་རང་གི་རེ་བ་དང་སྨོན་ལམ་ཡོད། རིན་ཆེན་ཁོ་རང་གི་ད་མི་ཚེ་འདི་ཡག་པོ་ཅིག་ཡོང་ཡ། ཨ་ནི་བྱ་བ་ལམ་འགྲོ་ཡོང་ཡ། ཨ་ནི་གཙོ་བོ་འདི་ཆང་རག་ལ་ལག་པ་མགོ་ནས་མ་འཆང་ཡ་གི་ང་རང་གི་ད་སྨོན་ལམ་ཡོད་ལ། ཨ་ནི་འདི་ནང་བཞིན་རེ་བ་ཡང་ཡོད་ར་ཁོ་རང་ལ། འོ་འདི་ག་རང་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་མུ་མཐུད་ནས་ང་ཚོའི་འཕན་པོ་Tibetan Family ལ་སཔོར་ཊི་གནང་རོགས་གནང་།